ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད། ས་ད་དེའི་འདས་མཆོད་ཨ་ནི་དེར་དེ་ད་ག་ཚུལ་ཞུ་གི་འདུག་ཚོ་ཨ་ནི་བསྙེན་བཀུར་ཞུས་བྱས། ཨ་ནི་དམིགས་ཡུལ་གཙོ་བོ་དེ་ངའི་ཨ་ནི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་དང་ཞེ་དྲག་བྱས་ཡག་པོ་བྱས་པ་ཡིན་རེད། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨ་ནི་དེར་དེ་འདས་མཆོད་དེ་བསྙེན་བཀུར་ཞུས་བྱས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ཨ་ནི་ཅེས་ད་རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་ད་བར་ད་བོད་རིགས་རང་སྐྱེ་ཡག་ཅིག་དང་ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཡང་ཞབས་འདེགས་སྒྲུབ་ནས་ཤིག་རྒྱུན་མཐུད་ནས་ཡོང་ཐུབ་ཡག་ཅིག་གི་མི་རང་གི་སྨོན་ལམ་དེ་རྒྱག་གི་ཡོད་རེད། འདོད་པ་དེ་ཡོད་རེད། ངས་ངོས་ནས་སྨོན་ལམ་དེ་རྒྱག་གི་ཡོད། ཨ་ནི་དགེ་འདུན་རྣམ་པ་ཚོ་ལ་བསྙེན་བཀུར་ཞུས་ནས་འོ་ད་ད་ལྟ་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད། ཨ་ནི་མི་རང་གི་སྨོན་ལམ་དེ་ཚེ་རབས་མང་པོ་ལ་ཅིག་རྒྱལ་བ་རིན་པོ་ཆེའི་འཁྲིས་ནས་བསྡད་བྱས་ཅིག་ཞབས་འདེགས་སྒྲུབ་ཡག་གི་སེམས་ཤུགས་ཅིག་ཡོད་རེད། ད་ཆ་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་ད་སྨོན་ལམ་སྟོབས་ཆེན་པོ་ཡོད་བསྡད་པ་དེ་འགྲུབ་ཡག་ཨ་ནི་ཚང་མས་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་ཡག་ཡིན། གལ་ཆེ་ཤོས་རྣམ་པ་ཚོ་ཚང་མ་དཔེ་ག་རེ་ཟེར་རུག་རུག་བྱས་ནས་ཚང་མ་འཆམ་པོ་བོད་རིགས་ཚང་མ་འཆམ་པོ་མཐུན་པོ་འདི་གནང་ནས་བོད་ལུང་པ་གི་བོད་ཀྱི་ཆོས་བོད་ཀྱི་རིག་གཞུང་བོད་ཀྱི་སྐད་ཡིག་བོད་ཀྱི་ཨ་ནི་གནས་ཚུལ་གསལ་པོ་ཡག་པོ་ཅིག་ཨ་ནི་བོད་མི་མང་ལ་ཨིན་ཊྲོ་ཌིའུ་སི་བྱས་དང་འཛམ་བུ་གླིང་མི་མང་ལ་ཨིན་ཊྲོ་ཌིའུ་སི་བྱས་ཞེ་དྲག་གལ་ཆེན་པོ། སྐུ་ངོ་ལགས་དེ་རིང་འདི་གཙོ་བོ་དེ་ལོ་རྒྱུས་ཀྱི་ཐོག་ཡིན་ཙང་འདི་རྒྱལ་བ་རིན་པོ་ཆེ་དང་པོ་ད་ཅིག་ངོས་འཛིན་གནང་ཡ་ཡི་སྐབས་ལ་སྐུ་ངོ་དགུང་ལོ་ག་ཚོད་ཅིག་ལ་ཕེབས་ཡོད་ན། རྒྱལ་བ་རིན་པོ་ཆེ་ཡང་སྲིད་བཀའ་སྩལ་གནང་མཁན་ཀི་ཚང་རིན་པོ་ཆེ་ཡོད་རེད་པ། སྤྱི་ལོ་1900ཕལ་ཆེར་30 37 36 37 38བར་དུ་ག་རེ་ཟེར་རེད་པས། ཀི་ཚང་རིན་པོ་ཆེ་ཕེབས་པ་རེད་ལ་རེད། ཀི་ཚང་རིན་པོ་ཆེ་ཕེབས་ཡ་དེ་ག་རེ་ཟེར་རེད་པས། ཨ་ནི་ལུང་པ་མང་པོ་ལ་ཨ་ནི་ཡང་སྲིད་ཀྱི་ད་འོས་སྤྲུལ་ཡོད་རེད་པ། འོས་འགྲོ་ཡག་གི་ཨ་ནི་ད་སྤུ་གུ་ཡོད་རེད་པ། མང་པོ་མི་ཚང་མང་པོ་ལ་ཐེབས་པ་རེད། ཨ་ནི་མི་ཚང་མང་པོ་ནང་ནས་ཨ་ནི་ང་ཚོའི་མི་ཚང་ནང་ཐེངས་མ་གཅིག་ཕེབས་པ་ཐེངས་མ་གཅིག་ཐེངས་མ་ཁ་ཤས་ཤིག་ཕེབས་པ་རེད། རེད། དེ་དུས་ག་རེ་ཟེར་རེད་པས། ང་ལོ་6རེད། ང་དྲན་གྱི་འདུག་དྲན་གྱི་འདུག་ག་རེ་རེད་ཟེར་ན། ང་ཚོ་དབུས་གཙང་གི་ག་རེ་ཟེར་རེད་པས། ཨ་ནི་ཕེབས་མཁན་དུ་ཁོ་ཚོ་ཨ་ལོང་བཏགས་ཡ་རེད། སོ་ཅི་བཏགས་སོ་ཅི་རིང་པོ་ཞིག་བཏགས་ཀྱི་ཡོད་རེད་པ། སོ་ཅི་བཏགས་ཡ་རེད། དབུ་སྐྲ་རིང་པོ་ཞིག་བཏགས་བཞག་གནང་གི་རེད་པ། འོ་འདི་འདྲས་ཀྱི་མི་འདྲ་རབ་ཞིག་འདུག་ག་རེ་ཟེར་ན་ང་སློབ་གྲྭ་འགྲོ་གི་ཡོད། རྩེད་མོ་རྩེ་ག་སྤུ་གུ་ལོ་6རྩེད་མོ་རྩེ་ག་མ་གཏོགས་ཞེ་དྲག་གི་སློབ་སྦྱོང་གང་བྱེད་ཀྱི་ཡོད་མ་རེད། དེ་ནས་སློབ་གྲྭ་ནས་ཚུར་ཡོང་དུས་ཨ་ནི་འོ་དེ་དུས་མི་ཁྱད་མཚར་ཅིག་མང་པོ་འདུག་འོ་འདི་འདྲས་འོ་ག་རེ་ཟེར་ན་ཨ་ནི་ང་ག་རེ་ཟེར་ན་ནང་ལོགས་ལ་གཟིམ་ཤག་ལ་ནང་ལོགས་ཁང་པའི་ནང་ལ་ཕྱིན་རྗེས་ཨ་མ་ལགས་ལ་བཀའ་འདྲི་ཞུ། འདི་ག་དུས་ཚོད་ག་རེ་རེད། འོ་དེ་འདི་འདི་རེད། ག་རེ་ཟེར་དགོས་རེད་པས། འགྲུལ་པ་རེད། ག་རེ་རེད་ཟེར་ན་གནས་སྐོར་ལ་ཡོང་མཁན་འགྲུལ་པ་རེད་གསུང་གི་འདུག་མི་མང་པོ་འདུག་ད་ལྟའི་ད་ག་རེ་ཟེར་ཁོ་ཚོ་ཞབས་ཕྱི་ད་དེ་འདྲ་ཨ་ནི་ག་རེ་ཟེར་མང་པོ་འདུག་འོ་འདུག་བྱས་དང་པོ་ག་རེ་ཟེར་རེད་པས། འགྲུལ་པ་མ་གཏོགས་ང་ཚོ་དེ་འདྲའི་ཡང་སྲིད་ཀྱི་དེ་འདྲ་ཤེས་ཀྱི་ཡོད་མ་རེད། ཨ་ནི་ག་རེ་བྱས་པ་རེད་ཟེར་ན། ནམ་རྒྱུན་ནས་ཡིན་ན་འགྲུལ་པ་མང་པོ་ང་རང་ཚོ་སྟག་འཚེར་ག་རེ་ཟེར་བས་འདི་ཅོག་གྲོང་གསེབ་འབྱོར་པ་འདི་བརྒྱུད་ནས་སྟག་འཚེར་བརྒྱུད་ནས་ཤར་ཚན་རི་ཁྲོད་ལ་ག་རེ་ཟེར་འགྲུལ་པ་མང་པོ་འགྲོ་གི་ཡོད་རེད། གནས་སྐོར་ལ། ཀོང་པོ་ནས་ཚུར་ཡོང་ཨ་ནི་ང་ཚོ་དེ་གནས་ཚང་ཡ་ག་རེ་ཟེར་ན་ང་ཚོ་ཁང་པ་མང་པོ་ཡོད་རེད། ཁང་པ་ཆེན་པོ་ཡོད་རེད། དེ་ལ་འདི་ནས་ཡིན་ན་ང་ཚོ་མི་ཚང་ནང་ལ་རྒྱ་ལམ་འཁེལ་གི་ཡོད་པ་ཡིན་ཙང་ཨ་ནི་གནས་ཚང་གཡར་ག་ཡོང་གི་ཡོད་རེད། གནས་ཚང་སུས་གཡར་ནས་ང་ཚོ་གཡར་གི་ཡོད་རེད། འོ་འདུག་ཟེར། འོ་འདུག་བྱས་མ་གཏོགས་དོ་སྣང་གང་ཡོད་མ་རེད། དེ་ནས་དང་པོ་འདུག་ཕེབས་རེད། གཉིས་པ་ཕེབས། ཐེངས་མ་གསུམ་པ་ཕེབས་རེད། ཐེངས་མ་གསུམ། ཐེངས་མ་གསུམ་ཕེབས་ཡིན་ཙང་ཨ་ནི་གཞི་ནས་ཐེངས་མ་གསུམ་པ་དེ་སྒང་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐྱབས་མགོན་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་ཚར་ནས་ཨ་ནི་ཁོང་ཚོ་ཡང་སྲིད་ལ་ཕེབས་ཡིན། ཨ་ནི་གཞི་ནས་གསུངས་པ་རེད། དེ་མ་གཏོགས་གསུང་གི་ཡོད་མ་རེད། ད་འགྲུལ་པ་ཡིན་གནས་སྐོར་ཡིན་དང་པོ་ཡོང་གཉིས་པ་ཡོང་འདུག་ཟེར་ཨང་གསུམ་པ་སྒང་འདུག་ཟེར། དེ་ནས་ཨ་ནི་ ག་རེ་ཟེར་རེད་པ། སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་ཆུང་ཆུང་རེད་པ། དགུང་ལོ་2་མ་ཟིན་ཙམ་ཕར་ཕེབས་ཚུར་ཚུར་ཕེབས་ཨ་ནི་གནང་གི་ཡོད། དེ་འདྲ་ཡིན་པ་ད་ཨ་ནི་གསུམ་པ་དེ་ལས་ག་རེ་ཟེར་རེད་པ། ད་ཡང་སྲིད་ག་རེ་ཟེར་རེད་པ། ཏཱ་ལའི་བླ་མ་ཡང་སྲིད་ཨ་ནི་ག་རེ་ཟེར་རེད་པ། ངོ་སྤྲོད་དེ་ཚོ་ག་རེ་ཟེར་རེད་པ། དེ་ཨ་ནི་བོད་པའི་ང་སྔ་མོའི་ལུགས་སྲོལ་བྱས་ནས་རྒྱལ་བ་སྐུ་ཕྲེང་13་པའི་སྐུ་ཆས་རིན་པོ་ཆེ་འདྲ་དང་ཨ་ནི་ཁོ་རང་ཚོ་ག་རེ་ཟེར་བརྟག་དཔྱད་གནང་ཡག་ལ་ཕྱག་ལས་མང་པོ་འདུག་ག་འོ་དེ་འདྲས་གནང་བྱས། དེ་དུས་ང་ཤེས་ཀྱི་མེད། ག་རེ་ང་ཕྱི་ལོགས་ལ་ཡོད། པཱ་ལགས་དང་ཨ་མ་ལགས་དང་ཁོང་ཚོ་སྦུག་ལ་ཡོད་རེད་པ། ཨ་ནི་འདི་ཀེ་ཚང་རིན་པོ་ཆེ་གཙོ་བོ་རིན་པོ་ཆེ་དེ་ཕྱག་ལས་གཙོ་བོ་དེ་དབུ་ཁྲིད་གནང་མཁན་དེ་ཀེ་ཚང་རིན་པོ་ཆེ་རེད། ཐེངས་མ་གསུམ་པ་ཕེབས་དུས་མ་གཏོགས་ཀེ་ཚང་རིན་པོ་ཆེ་ཨ་ནི་ཐོག་མ་དང་པོ་གཉིས་པ་ཕེབས་དུས་གྲྭ་པ་སྤོ་ལགས་ཅིག་ག་རེ་ཟེར་རེད་པས། ཐབ་ཚང་ནང་ལ་ཨ་ནི་ཆུ་སྐོལ་ག་དང་དེ་འདྲ་ཡོང་གི་ཡོད་རེད། འོ་འདུག་བྱས་ཨ་ནི་ང་ཚོ་བྱི་རིལ་རོ་ཅིག་འདྲ་སྤྲད་གནང་གི་གནང་གི་ཡོད་རེད། ང་ཚོ་ཤེས་ཀྱི་མེད། ད་བྱི་རིལ་སྤྲད་ན་དགའ་པོ་ཡོད་རེད་པ། ཨ་མདོ་ལུང་པ་ང་ཚོ་ཕ་ཡུལ་བྱི་རིལ་འབེལ་པོ་མེད་པ། འོ་བྱས་ཙང་དེ་འདྲ་རེད། བྱས་ཙང་དེ་འདྲ་བྱས་ནས་འོ་འདུག་བྱས་བྱས་ཨ་ནི་མཇུག་མ་ཨ་ནི་ཁོང་ཚོ་ཡང་སྲིད་གདན་འདྲེན་ཞུ་ག་ཨ་ནི་ཡང་སྲིད་ངོས་འཛིན་ཞུ་མཁན་གྱི་ཨ་ནི་ཚོགས་པ་ཡིན་ཟེར་འདུག་བྱས་བྱས་ཨ་ནི་འདིའི་ནང་ཨ་ནི་ཀེ་ཚང་རིན་པོ་ཆེ་རང་ད་སྔོན་མ་ཡིན་ན་གཡོག་པོ་ཆས་སྦས་ཅིག་ཕེབས་ཀྱི་འདུག་ག་མཇུག་མ་ག་རེ་ཟེར་ཁོ་རང་བླ་མའི་ཆས་སྦས་ཅིག་ཕེབས་ཡོང་། ཁོ་རང་བླ་མ་རེད་ཟེར། ཀེ་ཚང་རིན་པོ་ཆེ་རེད། ང་ཚོ་ངོ་སྤྲོད་ཅོག་འདུག་བྱས་འདུག་བྱས་དེ་ནས་དེ་བྱས་བྱས་ཨ་ནི་ངོས་འཛིན་ག་རེ་ཟེར་བས་འདུག་བྱས་བྱས་རྒྱ་ཀེ་ཚང་རིན་པོ་ཆེ་བླ་མ་ཞེ་པོ་ཅིག་རེད། འོ་ཧ་ལས་པའི་བླ་མ་རྦད་དེ་དགོངས་པ་ཆེན་པོ། ཐབས་ཤེས་ཆེན་པོ། ཐབས་ཤེས་མཁས་པོ། ག་རེ་ཟེར་ན་ཨ་མདོ་ལུང་པ་ལ་དེ་དུས་ཨ་ནི་རྙོག་དྲ་མང་པོ་ཡོད་རེད་པ། ག་རེ་ཟེར་ན་ད་མ་པུ་ཧྥང་ཟེར་ག་བ་ནར་ག་རེ་ཟེར་བས་ད་ག་བ་ནར་ག་རེ་ཟེར་བས་ཨ་ནི་ང་ཚོ་ཨ་མདོ་ལུང་པའི་ད་མ་པུ་ཧྥང་ད་དེ་ཨ་ནི་སྐུ་མགོན་གྲྭ་པ་ད་སྐད་ཆ་མང་པོ་བཤད་ཡོད་རེད། འོང་གི་རེད། ཨ་ནི་མཇུག་མ་ཨ་ནི་རྟེན་གཙང་མ་ཅིག་ཁེལ་ཡོད་མ་རེད། ག་རེ་རེད་ཟེར་ན་ཀེ་ཚང་རིན་པོ་ཆེ་མི་གང་ག་ལ་འདི་གསུང་གི་ཡོད་རེད། ད་ལྟ་འདི་འོས་ཤོག་ལ་ཕུལ་གི་རེད། འོས་ཤོག་ལ། ཀེན་ཌི་ཌེ་ཊི་གཅིག་ལ་འོས་ཤོག་ལ་ཡར་གདན་འདྲེན་ཞུ་གི་ཡིན། ཨ་ནི་ང་ཚོ་ལ་ཡར་བོད་ལ་ཕེབས་རོགས་གནང་། ལྷ་ས་ལ་ཕེབས་རོགས་གནང་། ལྷ་ས་ལ་ཕེབས་ན་གལ་སྲིད་ཀྱི་ཨ་ནི་འོས་ཤོག་རིན་པོ་ཆེ་ཡང་སྲིད་རིན་པོ་ཆེ་གཏན་མ་འཁེལ་བ་ཡིན་ན་ཨ་ནི་ང་ཚོ་པ་ཕ་ཨ་མ་ང་ཚོ་མི་ཚང་ལ་ཕ་གིར་བོད་ལ་བཞུགས་ནའི་ལྷ་ས་ལ་བཞུགས་ནའི་འགྲིག་གི་རེད། ཡང་ཚུར་མར་རྒྱ་ནག་ཕར་མར་ཨ་མདོ་ལུང་པ་ལ་ལོག་ཕེབས་ནའི་འགྲིག་གི་རེད། ཨ་ནི་འདི་ཚོ་འགྲོ་སོང་རེད། ག་རེ་ཡིན་ནའི་ཨ་ནི་བོད་གཞུང་ནས་གནང་གི་རེད་ཟེར་བ་འདུག་བྱས་བྱས་ང་ཚོ་ཡར་ཕེབས་རོགས་གནང་། ཨོ་འདུག་སེ་མ་གཏོགས་ང་ཚོ་ཤེས་ཀྱི་ཡོད་མ་རེད། འདི་གཏན་འཁེལ་ཡོད་མ་རེད། ཨོ། ཨ་ནི་ཐུབ་བསྟན་ཚང་མ་འཁེལ་ཚར་ནས་ད་ཡབ་ ཐུབ་བསྟན་འཁེལ་ཡག་འདི་ག་འདྲས་འཁེལ་བ་རེད་ཟེར་ན། ག་རེ་ཟེར་བས་བོད་གཞུང་གི་ཨ་ནི་སྐུ་ཚབ་ག་རེ་ཟེར་ད་སྐུ་ཚབ་དང་དམག་སྒར་དམག་མི་ཚོ་བསུ་ག་ཕེབས་པ་རེད་པ། ལམ་ཁ་དཀྱིལ་ལ་ང་ཚོ་ད་འདུག་སེ་འགྲོ་དགོས་རེད་པ། ཨ་མདོ་ལུང་པ་ནས་ཡར་འགྲོ་དུས་ལམ་ཁ་དཀྱིལ་དེ་ནས་ཨ་ནི་ལམ་ཁ་དཀྱིལ་སླེབས་དུས་ང་ཚོ་བསུ་མཁན་དམག་མི་ཚོ་དང་ཨ་ནི་ག་རེ་ཟེར་གཞུང་ཞབས་མང་པོ་ཅིག་ཕེབས་རྗེས་དེ་བྱེད་དུས་ཨ་ནི་རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་དེ་དུས་རྒྱལ་ཚབ་རྭ་སྒྲེང་རེད་པ། རྭ་སྒྲེང་གིས་འདི་གནང་བ་རེད། ཨ་ནི་གསལ་བསྒྲགས་གནང་བ་རེད། ད་ལྟ་བོད་སྟག་འཚེར་ག་རེ་ཟེར་བས་ཨ་ནི་གྲོང་གསེབ་ནས་གདན་འདྲེན་ཞུས་པའི་ལྷ་མོ་དོན་གྲུབ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པའི་ཡང་སྲིད་རེད། འོ་འདི་ཨ་ནི་གསལ་བསྒྲགས་གནང་བ་རེད། འདི་མ་གཏོགས་གསལ་བསྒྲགས་གནང་ཡོད་མ་རེད། འོ་འདུག་སེ། ལྷ་ས་དང་པོ་ཕྱིན་ན་འདི་ཙམ་པ་ད་དཔེར་ན་ལྷ་སའི་མི་མང་ཚོ་སྐུ་ཕྲེང་13་དགོངས་པ་རྫོགས་ནས་ལོ་7་འགྲོ་ཚར་ཡོད་རེད། འདི་དུས་ད་མགོན་མེད་སྐྱབས་མེད་འདྲ་པོ་ཞིག་ལས་ཡོད་རེད། ཨ་དང་པོ་དཔེ་འབྱོར་ན་ ཧ་ལས་པའི་ག་རེ་ན་གནས་ཚུལ་ཞེ་པོ་ཅིག་ག་ཡག་པོ་ཡོད་རེད། ག་རེ་རེད་ཟེར་ན་ལམ་ཁ་ལ་དཔེར་ན་སྐུ་འབུམ་ནས་ཐོན་པ་ནས་བྱས་ནས་ག་རེ་ཟེར་རེད་པས་ད་ཨ་ནི་ཚེ་འདམ་བརྒྱུད་མཚོ་སྔོན་པོ་བརྒྱུད་ད་འདུག་སེ་ཕེབས་དགོས་རེད་པ། འདུག་སེ་བྱས་ཨ་ནི་ཉིན་ལྟར་རེ་བཞིན་དཔེ་སོག་པོ་དང་ཨ་ནི་ཨ་མདོ་དང་དཔེ་མི་མང་པོ་ཨ་ནི་མཇལ་ཁ་ཞུ་ག་ཡོང་གི་འདུག་ག་ཁོང་ཚོ་གཏན་འཁེལ་མེད་ནས་ད་རྒྱལ་བ་རིན་པོ་ཆེ་གཏན་འཁེལ་གྱི་མེད་ནས་དེ་ད་ལྟ་ལྷ་མོ་དོན་གྲུབ་རྩ་ཆེན་པོ་ཞེ་དྲག་རེད། ང་ཚོ་མཇལ་ཁ་ཞུ་ག་ཡོང་གི་མ་ད་ད་ཞོན་ནི་དཔེ་མི་དཔེ་ད་ཉི་མ་རེ་རེ་500་ཚོ་600་ཚོ་སྟོང་ཕྲག་ཙམ་ཡོང་གི་རེད། འོང་ལམ་ཁ་ལ་ང་ཚོ་ཐུག་ག་ཨོ་འདུག་བྱས་བྱས་ཁྱོན་བསྡོམས་ནི་ང་ཚོ་ཨ་མདོ་ལུང་པ་ནས་སྐུ་འབུམ་ནས་རྟ་ཞོན་ནི་ཟླ་བ་གསུམ། ཟླ་བ་གསུམ་འགོར་བ་རེད། འདུག་བྱས་བྱས་གནས་ལ་ག་རེ་ཟེར་བས་འབྲི་ཆུ་ཤར་ཆུ་ནག་ཆུ་ཆུ་དེ་གྱད་བརྒལ་དེ་ནས་ནག་ཆུ་ཁ་ལ་འབྱོར། ནག་ཆུ་ནས་རྭ་སྒྲེང་ལ་འབྱོར། རྭ་སྒྲེང་ནས་ལྷ་སར་འབྱོར། ལྷ་སར་འབྱོར་དུས་ལྷ་ས་ལ་རི་རྒྱ་ཐང་ལ་སྤྱི་ལོ་1939་ལ་ཕལ་ཆེར་གུར་ཕལ་ཆེར་སྟོང་ཕྲག་གཅིག་ཙམ་བརྒྱབ་ཤག་དགའ་བསུ་ཞུ་མཁན། ཨོ་དགའ་བསུ་ཞུ་མཁན་ལྷ་སའི་མི་མང་ཨ་ནི་སེ་འབྲས་དགའ་གསུམ་དགེ་འདུན་པ་ཚོ་ཚང་མ་ད་ཞེ་པོ་ཅིག་ཕེབས། གང་ག་མཉམ་དུ་ཕ་གིའི་རི་རྒྱ་ལ་ཨ་ནི་གནས་ལ་ཡར་ལྷ་ས་ལ་ད་ལྷ་ས་གྲོང་ཁྱེར་ལ་ཕེབས་དགོས་རེད་པ། ལྷ་ས་ནང་ལ་མ་ཕེབས་གོང་ལ་འོ་དེ་རི་རྒྱ་ལ་ཨ་ནི་དེ་ཚང་མ་ལ་མཇལ་ཁ་གནང་མཛད་སྒོ་གནང་། དེ་ནས་ཨ་ནི་ག་རེ་ཟེར་ལྷ་ས་ལ་ཨ་ནི་ཕེབས་གཙུག་ལག་ཁང་ལ། ཨོ་གཙུག་ལག་ཁང་ཚོ་དེ་ནས་ཨ་ནི་ཕོ་བྲང་ལ་གདན་འདྲེན་ཞུས། ཨོ་འདུག་བྱས་པ་རེད་བ། ད་ལྷ་ས་ལ་སླེབས་པའི་རྗེས་སུ་ད་གནས་སྟངས་ལ་འགྱུར་བ་ཆེན་པོ་བྱུང་བ་རེད་བ། ད་ཡབ་གཞིས་གཙང་ཆ་ད་འཚོ་བ་སྐྱེལ་སྟངས་དང་བསྡད་སྟངས་ཚང་མ་ལ་འགྱུར་བ་ཆེན་པོ་ཞིག་ རེད་བ། ང་རང་ཚོ་ག་རེ་ཟེར་ན་ཕ་ཡུལ་ཡོད་དུས་དཔེར་ན་ང་ཚོ་སྤྱིར་བཏང་གི་ཨ་མདོའི་གྲོང་གསེབ་པ་རེད་བ། གྲོང་གསེབ་པ་ཨོ་ཞིང་ལས་དང་ཨ་ནི་ག་རེ་ཟེར་ག་རེ་ཟེར་བ་དེ་འདྲའི་རྟ་དྲེལ་རོ་ཅིག་ནས་ད་ལུག་རོ་ཅིག་ནས་ད་ཅིག་ནས་ཞི་མ་འགྲོ་རོ་ཅིག་བྱེད་ཀྱི་ཡོད་རེད། ཨོ་དེ་འདྲ་མ་གཏོགས་ང་ཚོ་ག་གེ་མ་རེད་བ། སྤྱིར་བཏང་གི་ཆ་རྐྱེན་གྲོང་གསེབ་པ་རེད། ཡིན་ནའི་ག་རེ་ཟེར་བ་མི་ཚང་གི་སྐྱིད་སྡུག་ཡག་པོ་ཡོད་རེད། ང་ཚོ་སྐྱིད་སྡུག་ཡག་པོ་ཡོད་རེད། ག་རེ་ཟེར་ན་ང་ཚོ་སྐྱིད་སྡུག་ནང་ལ་ང་ཚོ་དཔེར་ན་གྲོང་གསེབ་ཁག་ལ་གཡོག་པོ་ཉར་མཁན་ཡོད་མ་རེད། ང་ཚོ་ནང་ལ་གཡོག་པོ་གསུམ་ཡོད་རེད། རྒྱ་མི་རེད། གཡོག་པོ་བཟའ་ཚང་གཉིས་དང་བུ་གཅིག་བྱས་ནས། ཨོ་རྒྱ་མི་མང་པོ་སྙིང་རྗེ། ཁོ་རང་ཚོ་ ཀན་སུའུ་ཞིང་ཆེན་དང་ཨ་ནི་ཧྲན་ཞི་ཧྲན་ཞི་ཞིང་ཆེན་ནས་ཨ་ནི་ཕོ་བ་ག་རེ་ཟེར་དཀའ་ངལ་ཡོད་པ་ཡིན་ཙང་ང་ཚོ་ཨ་མདོ་ལུང་པ་ལས་ཀ་ཆགས་ཡོང་གི་རེད། ང་ཚོ་ལ་ག་རེ་ཟེར་རྒྱ་མི་མི་བཟའ་ཚང་གཉིས་ང་ཚོ་ནང་ལས་ཀ་བྱེད་ཀྱི་རེད། ཨ་ནི་ཁོ་ཚོ་བུ་གཅིག་ཡོད་རེད། བུ་རྒན་པ་དེ་བུ་རྒན་པ་དེ་ལུག་རྫི་རེད། ལུག་རྫི་དེ་དུམ་དུམ་ང་ཁྲིད་བྱས། ལུག་ང་ཚོ་ཨ་མདོ་ལུང་པར་ཆང་ཧ་གོ་གི་རེད་པ། ལུག་ཆེན་པོ་ཡོད་རེད། ལུག་ལ་གཏད་ཀ་བརྒྱབ། ང་ལོ་5་ཡིན་པས་ང་ལ་གཏད་ཀ་གང་ལུག་གང་བྱས་བྱུང་ང་རི་གང་ཁྲིད་འགྲོ་གི་རེད། འོང་འདུག་ཡག་པོ་ཡོད་རེད། ཡག་པོ་ཡོད་རེད། ལྷ་ས་ཆུ་ནང་འགྲུམ་ནས། ལྷ་ས་འགྲོ་ནས་ད་འདི་རེད་པ། ལོ་8་9་སླེབས་ཀྱི་ཡོད་རེད། ལོ་8་9། ལྷ་ས་ག་རེ་ཟེར་རེད་པ། མི་རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་བཞུགས་ཀྱི་རེད་པ། ཨ་ནི་ང་རང་ཚོ་དཔེར་ན་རྒྱལ་བ་རིན་པོ་ཆེ་གི་མི་ཚང་ལ་བོད་གཞུང་གི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ང་རང་ཚོ་ལ་བསྡད་ས་ཁང་པ་རེད། ནོར་བུ་གླིང་ག་ནོར་བུ་གླིང་ག་ཁང་པ་རྩེ་ཕོ་བྲང་ལ་ཕོ་བྲང་གི་རྒྱབ་ལོགས་དེ་ང་ཚོ་གཟིམ་ཤག་གི་ཁང་པ་ཡོད་རེད། འོང་འདུག་བྱས་ནས་འདི་གནང་བ་རེད། འདུག་བྱས་ནས་མཇུག་མ་ང་ཚོ་ལ་ཁང་པ་བརྒྱབ་པ་རེད་པ། གསར་པ་གཞུང་རང་གི་ཅན་སི་ཤག་ལྷ་ས་དང་རྩེ་ཕོ་བྲང་གི་བར་མཚམས་ལ་ཅན་སི་ཤག་ཟེར་ནས་ཡོད་རེད། འོང་དེ་ཁང་པ་རྒྱ་ཆེན་པོ་ཞེ་པོ་ཞིག་བརྒྱབ་ཡོད་རེད། འོང་འདུག་བྱས་དེ་ནས་ཨ་ནི་ག་རེ་ཟེར་བའི་འགྲོ་སོང་བཏང་ཡ་རེད། ག་རེ་ཡིན་ནའི་གང་ག་གླིང་འདི་ག་ལ་བོད་གཞུང་གི་གནང་བ་རེད་པ། ལགས་སེ། ཉེ་ཆར་སུད་སི་ག་རེ་ཟེར་བའི་ཨ་ནི་མདོ་སྨད་ཚོགས་པས་མ་གཞི་དེ་ཉིན་ནས་ཨ་ནི་ང་སུད་སི་ལ་གཅིག་ཡོང་རོགས་གྱིས། ཁྱེད་རང་ཚོ་ཨ་ནི་སུད་སི་ལ་ཡོད་པའི་ང་ཚོའི་མདོ་སྨད་ཨ་ནི་མི་ཚོ་རེད། དེ་ནས་ཨ་ནི་གཞན་དག་ལ་ཡོད་པ་ཁྱེད་རང་ཚོ་བོད་སྐད་སུད་སི་ལ་འཛོམས་ཡག་གི་ཨ་ནི་འཛོམས་ས་དེ་ལ་ང་གཅིག་ཡོང་རོགས་གྱིས། ཨོ་དེ་འདྲས་ཅང་གསུང་གི་འདུག་ཨ་ནི་ང་ནི་བར་ལམ་གཅིག་ནས་ད་གཟུགས་བདེ་པོ་མེད་པ་བྱས། ཨ་ནི་ཕར་ཚུར་འགྲོ་ཡག་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་མིག་དེ་དག་སྣང་མི་འདུག་ཨམ་ཅོག་ཡང་དག་སྣང་མི་འདུག་རྐང་པ་ཡང་དག་སྣང་མི་འདུག་བྱས་ཙང་འདི་ནས་ཉེ་ལན་གྱིས་ཡོང་ཐུབ་ཀྱི་མི་འདུག་ཡོང་ཐུབ་ཀྱི་མི་འདུག་བཅར་ཐུབ་ཀྱི་མི་འདུག་ཡིན་ནའི་རྣམ་པ་ཚོ་ག་རེ་ཟེར་བས། ངའི་གནས་སྟངས་ཀྱི་ཐོག་ལ་ཨ་ནི་དོ་སྣང་གནང་ནས་ཨ་ནི་ང་ཉེ་ཆར་ག་རེ་ཟེར་བས་ཁྱེད་རང་ཚོ་ཡི་གེ་དེ་ཚོ་གང་ག་ང་ལ་འབྱོར་སོང་། ཨ་ནི་དེ་ཨ་ནི་ཚང་མ་ལ་འཚམས་འདྲི་དང་ཐུགས་རྗེ་གནང་ཟེར། ག་རེ་རེད་ཟེར་ན་ཁྱེད་རང་ཚོ་དཀའ་ལས་ཁག་པོ་གནང་། ཁྱེད་རང་ཚོ་ལས་ཀ་མང་པོ་ཡོད་རེད། བྲེལ་བ་ཚ་པོ་ཡོད་རེད། ཡིན་ནའི་ང་རང་ཚོ་སྤྱི་པའི་དོན་དག་དོ་སྣང་གནང་ནས་ཨ་ནི་གནས་སྟངས་སྐོར་ལ་ཨ་ནི་དོ་སྣང་གནང་ནས་ཨོ་དེ་འདྲའི་གནས་ཚུལ་ང་བཏང་བ་དེ་ང་དགའ་པོ་ཞེ་དྲག་བྱུང་། དེ་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་རྩ་བ་ང་ཚོ་བོད་ཀྱི་གནས་སྟངས་ཀྱི་ཐོག་ལ་དཔེར་ན་ང་རང་ཆ་བཞག་པ་ཡིན་ན་ང་ག་དུས་ཡིན་ནའི་འདི་བསམ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཡང་སྲིད་ང་ཚོ་ཕ་ཡུལ་ང་ཚོ་ལུང་པ་ལ་ཨ་ནི་ང་རང་ཚོ་མི་ཚང་ལ་གྲོང་གསེབ་པ་ཅིག་ནང་ལ་ཨ་ནི་འཁྲུངས་བྱས་འོ་འདུག་བྱས་བྱས་ཨ་ནི་རྩ་བ་སྔོན་མ་ནས་ཡིན་ན་ང་ཚོ་སྲིད་དོན་གྱི་ཐོག་ལ་འབྲེལ་བ་ཁག་གི་འབྲེལ་ལས་ཁག་གི་ཡོད་མ་རེད། ཨ་ནི་དབུས་གཙང་ལ་ག་རེ་ཟེར་བས། སྤྱི་ལོ་1939་ལྷ་སར་འབྱོར་བ་དེ་ནས་བྱས་ནས། དེ་ནས་ཨ་ནི་རིམ་པས་རིམ་པས་ཐོག་ལ་རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་དང་ངའི་ཕ་མ་ཚོ་བཀའ་མོལ་གནང་ནས། ད་ང་རྒྱ་ནག་ལ་རྒྱ་སྐད་དང་རྒྱ་ཡིག་དང་རྒྱ་ནག་གི་གནས་ཚུལ་བསླབ་སྦྱོང་བྱེད་ག་ཕྱིན་ན་ཡག་པོ་འདུག་ཟེར། རྒྱ་ནག་གི་གནས་ཚུལ་དེ་ང་ཚོ་བོད་ལུང་པའི་ནང་གི་མི་ང་ཚོ་མང་པོ་ཅིག་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ན་བོད་རིགས་ནང་ལ་དེའི་ནང་ནས་ང་གཅིག་འགྲོ་ཐུབ་ན་ཡག་པོ་འདུག་ཟེར། རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་དང་ངའི་པཱ་ལགས་དང་ཨ་མ་ལགས་ཁོང་ཚོ་བཀའ་མོལ་གནང་ཡོད། ང་འདུག་བྱས་བྱས་ཆུང་དུས་ནས་ལོ་14་15་ལ་ཨ་ནི་རྒྱ་ནག་ལ་རྒྱ་ནག་གི་གནས་ཚུལ་བསླབ་སྦྱོང་བྱེད་ག་དེ་དུས་གོ་མིན་ཏང་སྐབས་རེད། དེ་འདྲའི་རྐྱེན་གྱིས་བར་ལམ་ད་རྒྱ་ནག་ལ་འགྱུར་བ་ཆེན་པོ་བྱུང་བ་རེད། ག་རེ་རེད་ཟེར་ན་གོ་མིན་ཏང་དང་ཨ་ནི་གུང་ཁྲན་གཉིས་ག་རེ་ཟེར་ནང་འཁྲུག་ཤོར་བྱས། ནང་འཁྲུག་ཤོར་བ་ཟེར་ནས་ད་ག་རེ་ཟེར་བ་རེད། གུང་ཁྲན་ག་རེ་ཟེར་བ་རེད། ཨ་ནི་རྒྱ་ནག་ལ་ཨ་ནི་ཅང་ཀྲུའུ་ཞི་དང་ཨ་ནི་གོ་མིན་ཏང་དང་ག་རེ་ཟེར་དམག་གི་ཐོག་ནས་ཨ་ནི་ཅང་ཀྲུའུ་ཞི་ཀྲུང་དབྱང་རྒྱ་ནག་ལ་བཞུགས་མ་ཐུབ་བྱས་ནས་ཐའེ་ཝན་ལ་ཐེབས་པ་རེད། ཨ་ནི་མའོ་ཙེ་ཏུང་གིས་སྤྱི་ལོ་1949་ལོར་ཨ་ནི་གུང་ཁྲན་གྱི་གཞུང་བཙུགས། དེ་ནས་བྱས་ནས་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་ཆེན་པོ་བྱུང་ཨང་། འགྱུར་བ་ཆེན་པོ་ག་རེ་བྱུང་བ་རེད་ཟེར་ན། ང་རྒྱ་ནག་ལ་ཡོད་དུས་ཅང་ཀྲུའུ་ཞི་ཅང་ཀའེ་ཤེག་དང་ཁོ་རང་གི་ལྕམ་ང་ལ་ཞེ་དྲག་སྐྱབས་འཇུག་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ང་ལ་ཞེ་དྲག་བས་ག་ངའི་ག་རེ་ཟེར་རོ་དོ་སློབ་གྲྭ་འགྲོ་ཡག་འགྲོ་སོང་རེད། ཨ་ནི་གང་ཅིའི་སྐོར་ལ་བས་ད་ལོ་5་ཅིག་རིང་ག་གང་ག་ཁོ་རང་གཉིས་ཀྱིས་ག་རེ་ཟེར་རོགས་གནང་ནས་འོ་འདུག་གནང་བ་བྱས་ཙང་དེ་འདྲ་ཡིན་ན་ང་ད་ལྟ་གནས་ཚུལ་རྒྱ་ནག་གི་གནས་ཚུལ་ཁྲ་ལ་ཕྲན་བུ་ཤེས་ཡག་དང་ཨ་ནི་བར་ལམ་ད་སློབ་སྦྱོང་ཞེ་དྲག་ཡག་པོ་ད་གས་ང་ནམ་རྒྱུན་ནས་སློབ་སྦྱོང་ལ་བས་ད་ཞེ་དྲག་གི་བས་ཧུར་པོ་ཡོད་མ་རེད། རྩེད་མོ་རྐྱང་རྐྱང་རྩེ་གི་བསྡད་བྱས་དོ་སྣང་མ་བྱས་པ་བྱས་ཡིན་ནའི་ད་ཐེབས་ཆག་ཅིག་སློབ་སྦྱོང་ཐེབས་ཆག་ཅིག་ད་བྱུང་བ་རེད། ས་དེ་འདྲ་ཡིན་ན་བར་ལམ་49་གཞུག་ལ་ཨ་ནི་ང་ཚོ་བོད་ཀྱི་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ག་རེ་རེད་ཟེར་ན། ཨ་ནི་གུང་ཁྲན་ཏང་གི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་བོད་བཅིངས་འགྲོལ་བཏང་རོགས་བྱས་ཟེར། ཨ་ནི་དེ་དུས་མའོ་ཙེ་ཏུང་གིས་ཨ་ནི་གུང་ཁྲན་ཏང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་བཅིངས་འགྲོལ་བཏང་ཡ་དེ་ཨ་ནི་བོད་ལུང་པ་བོད་མི་རིགས་ཀྱི་ལུང་པ་དེ་ག་དེ་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་འོག་ལ་ཡོད་རེད་ཟེར། དེ་དུས་ཨ་ནི་དེ་འདྲའི་ཁ་མདོག་བྱས་བྱས་ཨ་ནི་བཅིངས་འགྲོལ་བཏང་གི་ཡིན་ཟེར་ཡ་དེ། འོ་འདུག་བྱས་ནས་དེ་ཞོར་ལ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་བཅིངས་འགྲོལ་བཏང་རོགས་གནང་ཟེར་ཨ་ནི་འདུག་ཟེར་སྙན་སེང་ཞུས། པཎ་ཆེན་རིན་པོ་ཆེ་གི་ཞབས་ཕྱི་ཞུ་མཁན་ཅི་ཅི་མི་དང་ཨ་ནི་ལྷ་མོ་གཉིས་གཙོ་བོ་ག་རེ་ཟེར་རེད་དོ་ཕར་ཚུར་རྒྱ་མི་དང་གུང་ཁྲན་དང་འབྲེལ་བ་བྱས་ནས་ཨ་ནི་གུང་ཁྲན་ཁོ་གཉིས་ཁོག་པ་རྒྱག་ནས་ཨ་ནི་ཁོ་གཉིས་ཀྱིས་ཨ་ནི་པཎ་ཆེན་རིན་པོ་ཆེ་ཏར་ཕུལ་ཡ་མའོ་ཙེ་ཏུང་བོད་བཅིངས་འགྲོལ་བཏང་རོགས་གནང་ཟེར། འོ་དེ་འདྲའི་གནས་ཚུལ་བྱུང་བྱས་བོད་ནང་ལ་ ཨ་ནི་ཆབ་མདོ་ལ་ཅུང་མ་ཨ་ནི་དམག་ཡོང་ཡ་ད་འོང་དེ་ནས་ཨ་ནི་བོད་ལུང་པ་དེ་གནས་ཚུལ་རྒྱལ་བ་སྐུ་ཕྲེང་13པའི་དགོངས་པ་རྫོགས་ཚར་ནས་ཨ་ནི་བོད་ནང་ལོགས་ལ་ཨ་ནི་ད་དཔེ་གང་བྱུང་མང་བྱུང་ཞེ་པོ་ཅིག་སྐུ་དྲག་ཚོ་རེད། ཨ་ནི་སྲིད་ཚབ་རྣམ་པ་གཉིས་མ་འཆམ་པ་བྱས་ནས་རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་བཀྲོངས་ཡ་ད། ཨ་ནི་ད་ག་ནང་བཞིན་སྟག་བྲག་ནས་བླ་མ་རྒན་གོག་ཅིག་ཁ་སྐད་མ་ཤེས་ནས་སྐུ་དྲག་ཚོ་ཁོག་པ་བཀྱག་ནས་ཨ་ནི་དབྱིན་ཇིས་ཁོག་པ་བཀྱག་ནས་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཐབས་སྐྱོ་པོ་ཞེ་པོ་ཅིག་དབུས་གཙང་གི་གནས་ཚུལ་ཨ་ནི་འདི་འདྲ་ཟེར་རྒྱ་མིས་ཐོབ་རྒྱག་སྒོ་རྒྱག་ལ་གུང་ཁྲན་གྱི་ཨ་ནི་ཆབ་མདོར་དམག་ཡོང་དུས་གྲ་སྒྲིག་ཡ་གང་ཡང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གོ་ལག་ཡ་གང་ཡང་ཡོད་མ་རེད། དམག་མི་ཡ་གང་ཡང་ཁ་ཤོར་བས་ད་ཧ་ཐོག་ན་2000་3་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་མིན་ད་ཨ་ནི་གུང་ཁྲན་ཏང་གི་དམག་མི་ལས་སླ་པོ་ཅིག་ཐོག་ཨ་ནི་ཆབ་མདོ་ནས་ཡ་དེ་ནས་ཡ་ལྷ་སར་འབྱོར་ཡ། ཨ་ནི་གྲོས་མཐུན་དོན་ཚན་17བཞག་ཡ། གྲོས་མཐུན་དོན་ཚན་17དེ་ག་རེ་ཟེར་བས། ཨ་ནི་མའོ་ཙེ་ཏུང་དང་ལི་ཝེ་ཁང་གཉིས་ཀྱིས་ཨ་ནི་ག་རེ་ཟེར་བས། བཟོས་ནས་ཁོ་རང་སོ་སོ་འདོད་པ་གང་ཡོད་གང་ཨ་ནི་དེ་མཐའ་མ་རུ་དེ་ཨ་ནི་བོད་གཞུང་གི་སྐུ་ཚབ་ཚོ་ལ་ས་ཡིག་བརྒྱབ་ན་བརྒྱབ་པ་རེད། མ་བརྒྱབ་ན་ཨ་ནི་བོད་ལུང་པ་ལ་ཨ་ནི་དྲག་པོའི་བཅིངས་འགྲོལ། དྲག་པོའི་བཅིངས་འགྲོལ་ཟེར་ག་རེ་ཟེར་གི་རེད་ཟེར་ན། ད་དྲག་པོའི་ཐོག་ནས་ཨ་ནི་དམག་མི་བཏང་གི་ཡིན་ཟེར། ཆབ་མདོ་ལེན་ཚར་ཡོད། ཆབ་མདོ་ནས་ཨ་ནི་གུང་ཁྲན་ཏང་གི་དམག་མི་ལ་བཀའ་བཏང་ནས་ཨ་ནི་དྲག་པོའི་ཐོག་ནས་ད་གང་བྱས་མ་བྱས་ཨ་ནི་ད་དབང་ཤུགས་ཐོག་ཨ་ནི་དབུས་གཙང་ལ་ཡང་དམག་རྒྱག་ཡ། ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ནི་དགུང་ལོ་ཆུང་ཆུང་རེད། དེ་འདྲའི་གནས་ཚུལ་ཞེ་དྲག་ག་རེ་ཟེར་བས་མཁྱེན་གྱི་མ་རེད་ལ། ཨ་ནི་སྐུ་དབང་ཡོད་མ་རེད། ཨ་ནི་གཙོ་ཆེ་ཤོས་སྟག་བྲག་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་གི་ཕྱག་མཛོད། དེ་ནས་ཨ་ནི་སྐུ་དྲག་ཁ་ཤས་ཅིག་སྐུ་དྲག་ནང་ལས་སྐུ་དྲག་ག་རེ་ཟེར་བས་མང་དུ་ཞེ་དྲག་མཁྱེན་གྱི་ཡོད་མ་རེད་ལ་དབང་ཆ་ཡོད་མ་རེད། སྐུ་དྲག་ནང་ལ་ག་རེ་ཟེར་བས་བཀའ་ཤག་ནང་ཕྱག་ལས་གནང་མཁན་ཁ་ཤས་ཅིག་དང་། ཨ་ནི་དྲུང་ཡིག་ཆེན་མོ་ཁ་ཤས། རྩིས་དཔོན་བཞི། དྲུང་ཡིག་ཆེན་མོ་བཞི། དེ་ནས་ཨ་ནི་ག་རེ་ཟེར་བས་བཀའ་བློན་བླ་མ། ཨ་ནི་བཀའ་ཤག་ནང་ལ་ཨ་ནི་ཁོང་ཚོ་མི་གསུམ་བཞི་ཅིག་ཨ་ནི་འདིའི་འོག་ལ་ད་གཙོ་བོ་ག་རེ་ཟེར་བས་སྟག་བྲག་རིན་པོ་ཆེ་ནི་བླ་མ་རྒན་གོག་ཅིག་རེད། དེ་ཚོ་བོད་པའི་གནས་ཚུལ་ག་རེ་ཟེར་བོད་ཀྱི་གནས་ཚུལ་རེད། རྒྱ་ནག་གི་གནས་ཚུལ་རེད། དེ་འདྲས་ཀྱི་རྩ་བ་ཉིད་ནས་མཁྱེན་གྱི་ཡོད་མ་རེད། ཨ་ནི་གཙོ་བོ་ཁོ་རང་གི་ཕྱག་མཛོད་སྟག་བྲག་ཕྱག་མཛོད་ཟེར་མཁན་ཅིག་དེའི་ག་རེ་ཟེར་ཞེ་དྲག་ཞེ་དྲག་ག་གེ་མགོ་ཚོས་ཀྱི་ཡོད་མ་རེད། ཡིན་ནའི་ད་དེའི་ཨ་ནི་ཁོག་པ། སྐུ་དྲག་ཁོག་པ་རྒྱག་སྟག་བྲག་ཕྱག་མཛོད་ཁོག་པ་རྒྱག་ཨ་ནི་བླ་མ་ལ་ག་རེ་ཟེར་བས་སྙན་སེང་ཞུ། བླ་མས་མགོ་ཚོས་ཀྱི་ཡོད་མ་རེད། དེ་ནས་དབྱིན་ཇིས་ཨ་ནི་སྐུ་དྲག་ཚོ་ཁོག་པ་རྒྱག་འོ་དེ་འདྲས་བྱས་བྱས་གང་བྱས་མ་བྱས་ད་བོད་དུ་དངོས་གནས་དྲང་གནས་བོད་ཀྱི་གནས་སྟངས་འདི་ཁག་པོ་ཞེ་པོ་ཅིག་དེའི་སྐབས་ལ་ཨ་ནི་ད་རྒྱུ་མཚན་གྱི་འདྲ་ཅིག་ཐུག་ཡོང་དུས་ཨ་ནི་གཙོ་བོ་ད་ཐུག་ས་དེ་ག་པར་ཐུག་གི་ཡོད་རེད་ཟེར་ན། གཙོ་བོ་དེ་ཨ་ནི་བོད་ལུང་པ་དེ་རྒྱལ་བ་སྐུ་ཕྲེང་13པའི་གཞུག་ལ་ཨ་ནི་ང་ཚོ་བོད་རིགས་ཚོ་ཕྱག་ལས་གནང་མཁན་ཨ་ནི་ཁམས་ལ་ཡིན་ནའི་རེད། ཨ་མདོ་ནང་ལ་ཡིན་ནའི་རེད། དབུས་གཙང་ལ་ཡིན་ནའི་རེད། དེ་ཕྱག་ལས་གནང་མཁན་ཚོ་སློབ་སྦྱོང་མེད་པ་བྱས། ཨ་ནི་རྒྱ་ནག་གི་གནས་ཚུལ་དབུ་མ་ཚོས། རྒྱ་གར་གྱི་གནས་ཚུལ་དབུ་མ་ཚོས། འཛམ་བུ་གླིང་གི་གནས་ཚུལ་འདི་ནང་ནས་དབུ་མ་ཚོས། དེ་ནས་བོད་རང་གི་གནས་སྟངས་ལ་ཨ་ནི་ནང་ཁུལ་ལ་དགའ་མི་དགའ་མདོག་གི་དེ་འདྲས་ཀྱི་རྐྱེན་གྱིས་ང་ཚོ་བོད་ནང་ལོགས་ལ་ལོ་མང་པོ་ཞིག་ལུང་ཁུག་བྱས་ནས་ཁ་སྐད་མ་ཤེས་པ་བྱས་ནས་དམག་མི་ལས་སླ་པོ་བྱས་ཨ་ནི་བོད་ནང་ལ་ཡོང་པ་རེད། ཨ་མདོ་ནང་ལ་49ལ་ཡོང་པ་རེད། ད་ག་ནང་བཞིན་གྱི་ཁམས་ནང་ལ་ད་ག་ནང་བཞིན་གྱི་50དང་51 52 53 54ལ་ལས་སླ་པོ་ལ་ཡོང་པ་རེད། ཨ་ནི་དབུས་གཙང་ནང་ལ་ད་ག་ནང་བཞིན་གྱི་ལས་སླ་པོ་བྱས། འོ་ད་རྒྱུ་མཚན་ལྟེ་བ་དེ་ལུང་ཁུག་ལས་བྱས་ཨ་ནི་འགོ་ཁྲིད་མཁན་ཡག་པོ་མ་བྱུང་བའི་ཉེར་ལེན་གྱིས་འོ་ད་རྙོག་དྲ་ཞེ་པོ་ཅིག་ཡོང་། དཀའ་ངལ་ཞེ་པོ་ཅིག་དོན་དག་གཅིག་ཡོང་། ད་དོན་དག་གཉིས་པ་དེ་ལ་ད་ག་རེ་རེད་ཟེར་ན་མི་མང་ཚང་མ་ག་རེ་ཟེར་དགོས་རེད། སློབ་སྦྱོང་མེད་པ་བྱས། ཨ་ནི་སློབ་སྦྱོང་མེད་པའི་ཉེར་ལེན་གྱིས་ད་ག་འདྲས་རྒྱ་མི་ལ་ག་འདྲས་རྒྱ་མི་ག་རེ་དོན་དག་ལ་ཡོང་གི་ཡོད་མེད་དང་། ཨ་ནི་རྒྱ་མི་ལ་གདོང་ལེན་རུ་ག་འདྲས་བྱེད་དགོས་ཀྱི་ཡོད་མེད། གུང་ཁྲན་ལ་ག་འདྲས་གདོང་ལེན་བྱེད་དགོས་ཀྱི་ཡོད་མེད་དེ་ཁྱོན་ཤེས་ཀྱི་མ་རེད། དཔེར་ན་ཆ་བཞག་ན་52ལ་ང་ལྷ་ས་ལ་ཡོད། ལྷ་ས་ལ་ཨ་ནི་རྒྱ་མི་ཡོང་དུས་རྒྱ་མི་གུང་ཁྲན་གྱི་དཔོན་པོ་དེ་གྱད་དེ་ཁོ་ཚོ་བོད་སྐད་ཤེས་ཀྱི་མ་རེད། ཁོ་ཚོ་སྐད་སྒྱུར་རུ་བརྒྱུད་ནས་ཁྲིད་བྱས་བོད་པ་ལ་སྐད་ཆ་བཤད་ག་འགྲོ་དུས་སྐད་སྒྱུར་བརྒྱུད་ནས་མ་གཏོགས་བོད་པས་ཨ་ནི་ང་ཚོ་བོད་རིགས་ཚོ་ནི་རྒྱ་སྐད་ཤེས་ཀྱི་མ་རེད། བྱས་ཙང་ད་རྙོག་དྲ་ཞེ་པོ་ཅིག་ཡོང་། འོ་དེ་འདྲའི་རྐྱེན་གྱིས་ད་ད་ལྟ་བར་དུ་ག་རེ་ཟེར་དངོས་གནས་དྲང་གནས་སྤྱི་ལོ་1949ནས་ད་ད་ལྟ་བར་དུ་དཀའ་ངལ་ཞེ་པོ་ཅིག་ལོ་ངོ་60་40ནང་ད་གནས་ཚུལ་རྙོག་དྲ་ཞེ་པོ་ཅིག་དཀའ་ངལ་ཞེ་པོ་ཅིག་རྒྱལ་བ་སྐུ་ཕྲེང་13པའི་ཞལ་ཆེམས་ནང་ལ་ཡོད་རེད། གཏེར་ལེན་མ་བྱས་ན་ཉིན་མཚན་མ་འཁྱོལ་ཡག་གི་སྡུག་བསྔལ་ཡོང་གི་རེད་བོད་རིགས་ཚོ་ལ། ད་དེ་དངོས་གནས་རེད། དཔེར་ན་ད་ང་ད་ལྟ་ག་རེ་ཟེར་ལོ་88སླེབས་ཡོད་རེད། ད་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་གནས་ཚུལ་ད་བོད་ལ་ག་རེ་ཟེར་བས་དབུས་གཙང་ཡིན་ནའི་རེད། ཁམས་ཡིན་ནའི་རེད། ཨ་མདོ་ལ་བྱུང་བའི་གནས་ཚུལ་དངོས་གནས་དྲང་གནས་ད་བསམ་བློ་བཏང་ཡོང་དུས་དངོས་གནས་ཉིན་མཚན་མ་འཁྱོལ་ཡག་གི་སྡུག་བསྔལ་དཀའ་ངལ། ད་མི་མང་པོ་ཞེ་པོ་ཅིག་སྲོག་ཐོག་ལ་ཕྱིན་པ་རེད། ཁ་ཤས་ནི་དམར་བསད་བཏང་པ་རེད། ཨ་ནི་ཁ་ཅིག་ནི་ལྟོགས་ཤི་ཐེབས་པ་རེད། ཨ་ནི་ཁ་ཅིག་ནི་རང་ཤི་བརྒྱབ་པ་རེད། འོ་བྱས་ཙང་ད་གནས་ཚུལ་མང་པོ་ཞེ་པོ་ཅིག་སྤྱི་ལོ་1949ནས་ད་ད་ལྟ་བར་དུ་ཨ་ནི་ཞེ་པོ་ཅིག་འགྱུར་བ་དང་དངོས་གནས་དྲང་གནས་བོད་ཀྱི་ལོ་རྒྱུས་ནང་ཡོང་མ་མྱོང་བའི་བྱུང་མ་མྱོང་བའི་གནས་ཚུལ་ཁག་པོ་ཞེ་པོ་ཅིག་ད་དཔེར་ན། མན་ཇུ་གོང་མའི་སྐབས་ནས་ཨ་ནི་དཔེར་ན་ཨ་མདོ་ལ་དམག་རྒྱག་ཡ་རེད། ཨ་མདོ་དབང་ཡ། ཨ་མདོ་རྔ་བ་དབང་ཡ། ཁམས་ག་རེ་ཟེར་དབང་ཡ། ཨ་ནི་འབྲི་ཆུ་ཤར་དང་ནུབ་ཟེར་དེ་བཞིན་རེད། ཨ་ནི་ཟི་ལིང་ལ་ཨ་ནི་ཆིང་ཧའེ་ཟེར་ནས་ཞིང་ཆེན་གྱི་ཨ་ནི་ག་རེ་བསྒྱུར་ཡ། ད་ག་ནང་བཞིན་གྱི་ཤར་ཕྱོགས་ལ་མན་ཇུ་གོང་མའི་སྐབས་ནས་ད་མི་ཐོག་ཕལ་ཆེར་མི་ཐོག་གསུམ་ཅིག་གནས་ཚུལ་དཔེ་ད་ཞེ་པོ་ཅིག་རྙོག་དྲ་ཆེན་པོ་བྱས་ནས་ད་ལྟ་བར་དུ་མི་ཐོག་གསུམ་བཞི་ཅིག་འདུག་བྱུང་བ་རེད། དེ་ནས་ཨ་ནི་ལྷོ་ཕྱོགས་ལ་ ཨ་ནི་དཔེར་ན་ཧི་མ་ལ་ཡན་གྱི་ལྷོ་ཕྱོགས་ལ་དཔེར་ན་འབྲས་ལྗོངས་ཡིན་ནའི་རེད། འབྲུག་ཡིན་ནའི་རེད། ཨ་ནི་རྟ་དབང་རྒྱལ་རྒྱུད་ཡིན་ནའི་རེད། ཨ་ནི་བལ་ཡུལ་གྱི་ས་ཆ་བྱང་ཁུམ་བུ་ཡིན་ནའི་རེད། ད་ག་ནང་བཞིན་གྱི་གློ་སྨོན་ཐང་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་ཝ་ལུང་ཡིན་ན་དེ་ཚོ་ཚང་མ་དངོས་གནས་དྲང་གནས་བྱས་ན་བོད་རིགས་ས་ཆ་རེད། ས་ཆ་ནས་ཡིན་ན་དབྱིན་ཇི་རྒྱ་གར་ལ་ཡོང་བྱས་དབྱིན་ཇིས་ཡང་ཕྱོགས་གཅིག་ལ་ག་རེ་ཟེར། ད་མགོ་སྐོར་བཏང་བ་ཟེར་ན་མི་འདུག་དངོས་ཡོད་བཤད་པ་ཟེར་ན་མི་འདུག་འོ་འདུག་སེ་ཕར་བྱས་ཚུར་བྱས་ནས་ཁ་བྲལ་ནས། ཕྱོགས་གཅིག་ལ་ཤར་ཕྱོགས་ལ་ག་རེ་ཟེར་ཨ་མདོ་དང་ཁམས་དང་དབུས་གཙང་ཁ་བྲལ། ད་ག་ནང་བཞིན་གྱི་ཕྱོགས་གཅིག་ལ་དབྱིན་ཇིས་ག་རེ་ཟེར་བས་ཨ་ནི་ལྷོ་ཕྱོགས་ལ་ཨ་ནི་བོད་པའི་ག་རེ་ཟེར་ས་མཚམས་དེ་གའི་ས་ཆ་དེ་གའི་དེ་བོད་ལུང་པ་དང་ཁ་བྲལ། འོ་ད་རྙོག་དྲ་མང་པོ་ཞེ་པོ་ཅིག་བྱས་ཙང་དེ་ནས་ཡིན་མིན་ན་ད་གང་བྱས་མ་བྱས་འགྱུར་བ་ཞེ་པོ་ཅིག་མི་ཐོག་གསུམ་གྱི་རིང་ལ་འགྱུར་བ་ཞེ་པོ་ཅིག་བྱུང་རེད། བྱས་ཙང་དེ་ནས་ཡིན་མིན་ན་ད་ག་རེ་ད་ལྟ་དེ་རྣམ་པ་ཚོར་ག་རེ་ཞུ་དགོས་རེད་ཟེར་ན། ང་རས་ད་ལྟ་ཁྱེད་རང་ཚོར་གནས་ཚུལ་རོབ་ཙམ་ཅིག་དེ་ཞུ་ཡ་དེ་ཕྲ་ལ་ཕྲན་བུ་ཅིག་མ་གཏོགས་ཨ་ནི་ད་ཞིབ་ཕྲ་བ་ཅིག་ག་རེ་ཟེར་བས་དེ་བཤད་ཚར་གི་མ་རེད་ལ། མ་གཞི་ང་རའི་གནས་སྟངས་ཀྱི་ཐོག་ལ་སྤྱི་ལོ་1936་ནས་ད་ལྟ་བར་དུ་ཡོང་རྐྱེན་མང་པོ་ཅིག་ང་རས་གང་ཤེས་པ་ཅིག་ཇི་མ་ཇི་བཞིན་གྱི་ཨ་ནི་བརྗེད་ཐོ་ཞིག་རྒྱག་གི་ཡོད། མཇུག་མ་ཨ་ནི་བརྗེད་ཐོ་དེ་ལ་གཟིགས་ན་ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད། བྱས་ཙང་ག་རེ་རེད། ང་དེ་ནས་བྱས་པ་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཆུང་དུས་ནས་བོད་ལུང་པ་དང་བོད་མི་མང་། བོད་རིགས་མི་མང་། ཨ་མདོ་ཡིན་ནའི་རེད། ཁམས་པ་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། བོད་རིགས་མི་མང་ཚོ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ང་ཚོ་དཔེར་ན་གྲོང་གསེབ་པ་ནང་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཡང་སྲིད་གདན་འདྲེན་ཞུ་མཁན་ང་ཚོ་ནང་ང་ཚོ་གྲོང་གསེབ་པ་ང་ཚོ་ཁ་སྐད་མ་ཤེས་ནས་མི་ཚང་གཅིག་འདུག་བྱས་བྱས། ཨ་ནི་ཡར་ལྷ་སར་འབྱོར། འདུག་བྱས་བྱས་ཕར་བྱས་ཚུར་བྱས་ང་རྒྱ་ནག་ལ་སློབ་སྦྱོང་འགྲོ་དགོས་ཡ་འོང་འདུག་བྱས་བྱས། ད་ཕྲ་ལ་ཕྲན་བུ་རྒྱ་མིའི་གནས་ཚུལ་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད། ཡག་པོ་ཤེས་ཀྱི་ཡོད་རེད་ཟེར་ན་ཡག་པོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་ནས་ཕྲ་ལ་ཕྲན་བུ་ཅིག་ང་རས་ཤེས་པ་དང་མཐོང་བ་དང་ཨ་ནི་ང་རའི་ཐོག་ལ་ཉན་པ་དང་བྱས་ཙང་འདི་འདྲས་འདི་གས་དེ་ཕྲ་ལ་ཕྲན་བུ་ཅིག་ཨ་ནི་དེ་ཞུ་གི་ཡོད། བྱས་ཙང་ད་ཡིན་ན་མ་འོངས་པ་ལ་ད་གང་བྱས་གང་བྱས་མ་བྱས་ང་ཚོ་ཚང་མ་ང་ཚོ་བོད་རིགས་ཚོ་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་དགོས་ཡ་དང་དོ་སྣང་གནང་དགོས་ཡ། དཔེར་ན་རྒྱ་གར་གནས་ཚུལ་ག་རེ་ཡོང་གི་འདུག་རྒྱ་ནག་གནས་ཚུལ་ག་རེ་ཡོང་གི་འདུག་འཛམ་བུ་གླིང་གནས་ཚུལ་ག་རེ་ཡོང་གི་འདུག་ཨ་ནི་དེའི་ནང་ནས་ཨ་ནི་ལོ་ཆུང་བ་ཚོ་སློབ་གྲྭར་འགྲོ་ཡ། ཤེས་རིག་སློབ་སྦྱོང་བྱེད་ཡ་ག་རེ་ཟེར་བས། ད་འཛམ་བུ་གླིང་དང་དེའི་ནང་ནས་ང་ཚོ་སོ་སོའི་ལུང་པའི་ཨ་ནི་ཐག་ཉེ་ས་གི་རྒྱལ་ཁབ་དཔེར་ན་རྒྱ་གར་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། ད་དེ་གཉིས་གལ་ཆེན་པོ་ཞིག་རེད། དེ་གཉིས་ཀྱི་གནས་ཚུལ་ཞིབ་ཞིབ་ཕྲ་བ་མཁྱེན་ན་ཨ་ནི་འདི་ཚོ་ལ་སྡུག་བསྔལ་གནང་ཡ་བཀའ་མོལ་གནང་དགོས་བྱུང་ནའི་གནང་ཐུབ་ཀྱི་རེད། དེ་བཀའ་མོལ་དཔེར་ན་འདི་ཚོ་གནས་ཚུལ་མ་མཁྱེན་ན་རྒྱ་མི་ལ་འབྲེལ་བ་གནང་ཡ་གནང་སྟངས་ཁོ་རང་ཤེས་ཀྱི་ཡོད་མ་རེད། ལོ་མང་པོ་གོང་བོད་པས་རྒྱ་མིའི་གནས་ཚུལ་མགོ་མ་ཚོས། རྒྱ་མིས་བོད་པའི་གནས་ཚུལ་མགོ་མ་ཚོས། ཨོ་དེ་འདྲའི་རྐྱེན་གྱིས་ད་དངོས་གནས་དྲང་གནས་དཀའ་ངལ་ཞེ་པོ་ཞིག་བྱས། ད་དོ་སྣང་གནང་དགོས་ཀྱི་འདུག་སློབ་སྦྱོང་གནང་དགོས་ཀྱི་འདུག་ཞུ་ཡ་དེ་ད་མ་འོངས་པ་ལ་འདས་པའི་གནས་ཚུལ་ལ་མི་ཐོག་གསུམ་གྱི་རིང་ག་ལ་དངོས་གནས་དྲང་གནས་དཀའ་ངལ་དང་སྡུག་བསྔལ་དང་ད་སྡུག་པོ་ཞེ་པོ་ཞིག་མྱངས་པ་རེད། ད་མ་འོངས་པ་ལ་གནས་ཚུལ་དེ་ག་དེ་ཨ་ནི་གསལ་པོ་ཡག་པོ་ཞིག་མཁྱེན་ན་ཨ་ནི་གདོང་ལེན་གནང་ཡ་རྒྱ་མི་ལ་བཀའ་མོལ་ག་རེ་གནང་དགོས་ཀྱི་འདུག་རྒྱ་གར་ལ་བཀའ་མོལ་ག་རེ་གནང་དགོས་ཀྱི་འདུག་འཛམ་བུ་གླིང་ལ་འབྲེལ་བ་ག་རེ་གནང་དགོས་ཀྱི་འདུག་ང་ཚོ་ནང་ཁུལ་གྱི་གནས་ཚུལ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་དབུས་གཙང་ཁམས་གང་ག་ང་ཚོ་བོད་རིགས་ཕ་མ་གཅིག་སྤུ་གུ་རེད། དེ་ག་དེ་མཉམ་དུ་ཨ་ནི་ག་རེ་ཟེར་རེད་པས། མི་དཀྲུག་ཤིང་འོལ་མ་ཆེན་པོ་བྱས་ནས་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་དང་འཆམ་པོ་དང་མཐུན་པོ་བྱས་ནས་མ་འོངས་པ་ལ་ད་ང་ཚོ་མི་ཐོག་དེ་ག་དེ་དཀའ་ངལ་ཞེ་པོ་བྱུང་བ། ད་མི་ཐོག་མ་འོངས་པ་ལོ་ཆུང་བ་མི་ཐོག་ཆུང་བ་དེ་ཚོ་ཡོང་དུས་ཁོ་ཚོ་ད་དཀའ་ངལ་དེ་འདྲ་ནང་འཕྲད་མི་དགོས་ཡ། ས་དེ་འདྲ་ཡིན་མིན་ན་དེར་དེ་ཨ་ནི་རོབ་ཙམ་ཞུ་ཡ་ལ་ཨ་ནི་ད་ཚང་མས་ད་ལྟ་བར་དུ་ངས་ཅིག་བྱས་པ་རེད་གསུང་གི་ཡོད་རེད། ང་ག་གེ་བྱས་མེད། ང་རང་བལྟས་ད་ཕྲ་ལ་ཕྲན་བུ་ང་རང་གི་ལས་འགན་རེད། ངས་བལྟས་ཤེས་པ་དེ་ཨ་ནི་ཚང་མ་ལ་ཐུགས་ཕན་གསོས་ན་བསམ་གྱི། ཨ་ནི་ད་ལྟ་བར་དུ་རྒྱ་ནག་ལ་སློབ་སྦྱོང་འགྲོ་དགོས་ཡ་རེད། ཨ་ནི་ད་ལྟ་བར་དུ་ལས་ཀ་རྒྱ་གར་ལ་ད་ལོ་མང་པོ་ཅིག་རྒྱ་གར་གཞུང་རེད། ཨ་མི་རི་ཀ་གཞུང་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གཞུང་རེད། གོ་མིན་ཏང་རེད། གུང་ཁྲན་ཏང་རེད། ལས་ཀ་དང་འབྲེལ་བ་བྱེད་དགོས་ཡ་རྒྱུ་མཚན་གཙོ་ཆེ་ཤོས་དེ་ད་ཕྲ་ལ་ཕྲན་བུ་རྒྱ་མི་ལ་དགེ་སྐྱོན་ཡོང་ས་རེད། ད་ང་རྒྱ་སྐད་ཤེས་མ་ཡིན་ཙང་རྒྱ་མི་ལ་དགེ་སྐྱོན་ཡོང་ས་བཤད་ཡ་རེད། དེ་ནས་བོད་རིགས་ཚོ་ཕྲ་ལ་ཕྲན་བུ་ཐུགས་ཕན་གསོས་ན་བསམ་ད་ལས་ཀ་དེ་བྱེད་ཀྱི་བསྡད་པ་རེད། དེ་ང་རའི་ལས་འགན་རེད། རྣམ་པ་ཚོ་ཚང་མས་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཁྱེད་རང་ཚོ་ཚང་མ་དཔེར་ན་ད་དཔེར་ན་ང་ཚོ་བོད་རིགས་མང་པོ་ཞེ་པོ་ཅིག་རྒྱ་གར་དང་བལ་ཡུལ་དང་ཨ་ནི་ཕྱི་རྒྱལ་ལ་དཔེར་ན་སུད་སི་ཡིན་ནའི་རེད། ཡུ་རོབ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ཁ་ན་ཌ་ལ་ཡིན་ནའི་རེད། མང་པོ་ཅིག་སླེབས་བསྡད་ཡོད། བྱས་ཙང་དེ་ནས་ཡིན་ན་ཚང་མས་དཀའ་ལས་བརྒྱབ་པ་རེད་མ་གཏོགས་ང་གཅིག་པོ་གིས་ཨ་ནི་དེ་བྱས་པ་ག་གེ་མ་རེད། བྱས་ཙང་དེ་ནས་ཡིན་ནའི་ཉེ་ཆར་ག་རེ་ཟེར་ང་ཡོང་དགོས་རེད། ཨ་ནི་ཅིག་ང་ལ་ག་རེ་ཟེར་བས་ཨ་ནི་ཆ་འཇོག་རོབ་ཅིག་གནང་ནས་ངས་ཅིག་བྱས་ཤག་ཨོ་ཁྱེད་རང་ཚོ་དེ་འདྲ་གསུངས། ངས་ག་གེ་ཞེ་དྲག་དམིགས་བསལ་ང་རང་གཅིག་པོ་མ་རེད། ཁྱེད་རང་ཚོ་ཚང་མ་དཀའ་ལས་བརྒྱབ་པ་རེད། ཨོ་ད་དཀའ་ལས་རྒྱག་མཁན་མི་མང་པོ་ཞེ་པོ་ཅིག་ད་མི་མང་པོ་ད་ཤ་ཚ་བ་བྱུང་ཡོད་མ་རེད། ང་ད་ལྟ་ག་རེ་ཟེར་མ་ཤི་བ་ཅིག་འདུག་བསྡད་ཡོད། བྱས་ཙང་དེ་ནས་ཡིན་ན་ད་ནས་ང་མ་ཤི་གོང་ལས་ག་རེ་ཟེར་དངོས་ཡོད་ཀྱི་གནས་ཚུལ་དེ་ག་ཕྲ་ལ་ཕྲན་བུ་ཞུ་ཐུབ་ན་བསམ་ནས། ཨོ་ང་གནས་ཚུལ་དེ་འདྲ་ཅིག་ཕྱོགས་སྒྲིག་བྱེད་ཀྱི་ཡོད་ལ། ཨ་ནི་རྩ་བ་ཨ་ནི་རིམ་པས་རིམ་པས་ཀྱི་ཐོག་ལ་ཨ་ནི་འདི་ཡོང་གི་རེད། ཡིན་ནའི་ནས་ད་ཉེ་ཆར་ག་རེ་ཟེར་བས་ང་ཅིག་ཡོང་དགོས་རེད་གསུང་གི་ཡོད་རེད། ང་ཡོང་མ་ཐུབ་པ་དེ་ཁྱེད་རང་ཚོ་དགོངས་པ་མ་ཚོམ་ན། ང་ཅིག་ཡོང་འདོད་མེད་པ་མེད། ང་ག་རེ་རེད་ཟེར་ན་གཟུགས་པོ་བདེ་པོ་མི་འདུག་བྱས་ཙང་དེ་ནས་ཡིན་མིན་ན་ཡོང་ཐུབ་ཀྱི་མེད། དེ་ཨ་ནི་ད་དེ་གནས་ཚུལ་ཅིག་ག་རེ་ཟེར་བས་མདོར་བསྡུས་ཅིག་རྣམ་པ་ཚོར་ག་རེ་ཟེར་ཞུ་ཐུབ་ན་བསམ་ནས། ད་ཞེ་དྲག་རིང་པོ་མེད། ཕལ་ཆེར་སྐར་མ་20་ཡིན་ན་ད་ཆུ་ཚོད་ཕྱེད་ཀ་ཅིག་དང་བཀའ་མོལ་དེ་ཞུ་ཅིག་ཨ་ནི་ཚང་མ་ལ་ག་རེ་ཟེར་བས་ཨ་ནི་འདི་གས་དེ་ཨ་ནི་ཁྱེད་རང་ཚོ་གསལ་བསྒྲགས་གནང་རོགས་གནང་། ཁྱེད་རང་ཚོ་ཚོགས་འདུ་ཚོགས་དུས་ཨ་ནི་གཟིགས་རོགས་གནང་། འོ་འདུག་སེ་གནང་རོགས་གནང་། ཨ་ནི་མཇུག་མ་ལྷོད་ལྷོད་བྱས་ནས།